བོད་དོན་གླེང་སྟེགས་ཁང་ནང་བཞུགས་པའི་ཚོགས་གཙོ་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཁྱེད་རྣམ་པའི་ཕྱག་ལས་རླབས་ཆེན་གནང་བ་ལ་རྗེས་སུ་ཡི་རང་དང་སྦྲགས། ང་རང་གིས་དེ་རིང་བཤད་རྒྱུ་བ་དེ། གསར་འགྱུར་གྱི་སྐོར་འདྲ་བ་ཅིག་རེད། ད་དེ་མ་འགོ་བཙུགས་ཆོག་པ་ཅིག་གོང་ལ་ངས་པར་རིས་ཅིག་ཕུལ་བཞིན་ཡོད། པར་རིས་དེ་གཞི་བཟུང་གི་ཐོག་ནས་ངས་མར་འགྲེལ་བཤད་མདོར་བསྡུས་རེ་ཞུས་ནས། རྩ་བའི་རྣམ་པ་ཚོའི་བློ་ལ་ངེས་བདེ་ཡ་དང་། ཧ་གོ་བདེ་ཡ་མ་འཁྲུལ་བའི་ཆེད་དུ་ཡི་གེ་བྲིས་ནས་དེ་ལས་རི་མོ་གི་རྟགས་བཏབ་བཞིན་ཡོད། གསར་འགྱུར་ཟེར་ཡ་དེ་འཆད་སྟངས་ནས་དབྱེ་བ་ཡིན་ན། བརྗོད་བྱ་དོན་གྱི་གསར་འགྱུར་དང་རྗོད་བྱེད་སྒྲ་ཡི་གསར་འགྱུར་གཉིས་སུ་དབྱེ་ན་འགྲིག་གི་རེད་བསམ་གྱི་འདུག་དབྱིན་ཇི་གི་སྐད་ལ་ནིའུ་སི་དང་ཨིན་ཕོར་མེ་ཤུན་ཟེར་གྱི་ཡོད་རེད་བ། དེ་གཉིས་ཀྱི་མཚོན་འདྲ་བོ་བྱེད། བརྗོད་བྱ་དོན་གྱི་གསར་འགྱུར་ཟེར་དུས་ག་རེ་ཟེར་ན། ཡུལ་དངོས་ལ་འཕོ་འགྱུར་གསར་པ་ག་རེ་བྱུང་བ། འགྱུར་ལྡོག་གསར་པ་ག་རེ་བྱུང་བ། དོན་རྐྱེན་གསར་པ་གང་བྱུང་བ་དེ་བརྗོད་བྱ་དོན་གྱི་གསར་འགྱུར་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དེ་ནས་རྗོད་བྱེད་སྒྲ་ཡི་གསར་འགྱུར་དེ་ལ་ད་དབྱེ་བ་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྡོམ་བརྒྱབ་ནས་མདོར་བསྡུས་པ་ཡིན་ན། ཐོག་མར་གསར་འགྱུར་གྱི་ངེས་ཚིག་ངེས་ཚིག་ཟེར་དུས་སྒྲ་བཤད་འདྲ་བོ་གོ་དོན་འདྲ་བོ་རེད། ཨི་ཊི་མོ་ལོ་ཇི་ཟེར་གྱི་འདུག་དབྱིན་ཇི་སྐད་ལ། དེ་ནས་གསར་འགྱུར་གྱི་གལ་གནད། གསར་འགྱུར་གྱི་དགེ་མཚན་ཟེར་གྱི་ཁེ་གསུམ་གྱི་ཐོག་ནས་ཞུས་ནས། ཨ་ནི་རྗེས་སུ་དུས་ཚོད་བྱུང་ན་གསར་འགྱུར་རྫུན་མ་དང་འབྲེལ་བའི་སྐོར་ལ་ཏོག་ཙམ་ཅིག་མར་ཞུ་ཡ་ཡིན། དེ་ནས་གསར་འགྱུར་གྱི་ངེས་ཚིག་ཟེར་ཡོང་དུས། ད་གསར་འགྱུར་ཟེར་དེ་ག་འདྲས་ཟེར་ནས་མིང་དེ་འདྲས་ཀྱི་ཐོགས་པ་རེད། འབོད་པ་རེད། ག་དུས་ག་འདྲས་བྱས་ནས་ཟེར་གྱི་ཡོད་རེད་བ། དེའི་སྐོར་དེ་ཞུ་དགོས་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཟེར་གྱི་མེད་ཡིན་ཙང་མང་པོ་ཞུ་མི་དགོས་པ་བྱེད། ཕྱོགས་གཅིག་ནས་བརྗོད་བྱ་དོན་གྱི་འགྱུར་ལྡོག་གསར་པའམ་གསར་འགྱུར་དེ་ཚོ་དེ་རྗོད་བྱེད་ལ་ཚུར་ཐོགས་ནས། རྗོད་བྱེད་མིང་བརྗོད་བྱ་ལ་ཐོགས་ཟེར་གྱི་ཡོད་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྗོད་བྱ་བྱེད་པའི་ཆ་ནས། ཨ་ནི་གཞུང་ལ་ལ་ལ་ཤེར་ཕྱིན་ཟེར་ཐོགས་བསྡད་ཡ་དང་། དབུ་མའི་ལྟ་བ་ལ་སོགས་པ་བརྗོད་བྱ་བྱེད་པའི་ཆ་ནས་གཞུང་ལ་ཡང་དབུ་མ་ཟེར་ནས་ཐོགས་བསྡད་ཡ་དེ་འདྲའི་བརྗོད་བྱ་གི་མིང་རྗོད་བྱེད་ལ་ཐོགས་བསྡད་པ་ཡོད་རེད་བ། དེ་འདྲའི་འདྲ་བོ་ཡིན་སྲིད་པ་རེད། སྔོན་མ་གསར་འགྱུར་དེ་སྒྲ་དང་བརྙན་གྱི་ནང་ལོགས་ནས་མེད་པའི་སྐབས་སུ། ཡིག་ཐོག་ཁོ་ན་ནས་ཡིན་པའི་སྐབས་སུ་བོད་ནང་ལོགས་ལ་རྒྱ་ནག་གི་ཤུགས་རྐྱེན་ཆེ་བ་ཡོད་པའི་སྐབས་སུ་ནི་ཚགས་པར་ཟེར་ནས་ལབ་བསྡད་ཡ། རྒྱ་གར་ནས་བ་བུ་མཐར་ཕྱིན་ཁོ་ཚོ་གི་གསར་འགྱུར་མེ་ལོང་ཚགས་པར་བོད་ལ་ཡོང་བསྡད་མཁན་དེ་ཚོ་གི་ཁ་ནས་ད་ལྟ་ནང་བཞིན་གསར་འགྱུར་ཟེར་ལབ་བསྡད་ཡ་གཉིས་རེད་ཤག་ད་ཕྱིས་སུ་རྒྱ་ནག་ལ་ཡིན་ན་ཡང་ཁོ་སྔོན་མ་པོ་ཏི་ཟེར་དེ་གི་ཚབ་ལ་ཟེར་ན་མི་འདུག་ད་དེང་སང་བརྙན་དང་སྒྲ་དང་འདྲ་མི་འདྲ་གི་ཐོག་ནས་གསར་འགྱུར་ཡོང་གི་ཡོད་པ་ཡིན་ཙང་། ཤེས་ཡོན་ཡིན་ན་ཅེས་ཟེར་གི་འདུག་འོ་དེ་གི་གོ་དོན་དེ་ཉེ་ཆར་གྱི་མཐོང་ཐོས་འདྲ་བོ་ཅིག་གོ་དགོས་ཀྱི་རེད་ཟེར་གི་འདུག་ད་ང་རང་ཚོ་བོད་པ་གི་གསར་འགྱུར་ཟེར་དེ་རང་འཇགས་བསྡད་ཡོད་རེད། དེང་སང་བརྙན་འཕྲིན་གྱི་དུས་རབས་མ་ཆགས་པའི་སྔོན་ནས་དེ་རེད། བརྙན་འཕྲིན་གྱི་དུས་རབས་ད་འདི་འདྲའི་གི་སྐབས་སུ་ཡང་གོ་དེ་ཚིག་དེ་རང་འཇགས་བསྡད་བཞག་པ་དང་། ཚིག་དེ་ངས་བལྟས་ཡིན་ན་ཧ་ཅང་གི་རན་པོ་དང་འབྱོར་པོ། རྒྱ་ནག་གི་སྐད་ཀྱི་ཐོག་ནས་བལྟས་ཡ་ཡིན་ན་རེད། དབྱིན་ཇི་གི་ནིའུ་སི་ཟེར་དེ་དང་ཚུར་སྦྱར་བ་ཡིན་ན་དོན་གྱི་ཆ་ནས་ཁོ་གསར་པ་ཡིན་པ། འགྱུར་ཟེར་བ་དེ་འགྱུར་ལྡོག་གི་འགྱུར་ལ་ཡང་གོ་ཆོག་པ། དེ་མ་ཡིན་པ་གནའ་སྔ་མོ་ཡིན་ན་ཁོ་ང་ཚོ་གི་གསར་འགྱུར་མང་པོ་ཅིག་སྐད་ཡིག་གཞན་ནས་ཚུར་འགྱུར་དུ་དགོས་ཡོད་པ་ཡིན་ཙང་། དེ་འདྲའི་གི་ཆ་ནས་གོ་རྒྱུ་སྣ་མང་ཡོད་བསྡད་པ། དེ་འདྲའི་གི་གང་ལྟར་ཐ་སྙད་དེ་ཡག་པོ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་གཉིས་པ་གསར་འགྱུར་གྱི་གལ་གནད་ཟེར་དེ། གལ་གནད་མང་པོ་འདུག་སྟེ། གལ་གནད་དེ་སྐབས་དྲུག་གི་སྒོ་ནས་འགྲེལ་བཤད་མདོར་བསྡུས་ཅིག་ཞུས་ན་བསམས་སོང་། གསར་འགྱུར་བཅས་ལ་གལ་ཆེ་ཤོས་དེ་དབྱིན་ཇིའི་སྐད་ཀྱི་ནང་ལོགས་ནས་ལབ་སྟངས་བྱས་པ་ཡིན་ན་སྒྲ་ལོག་དྲུག་རེད་ཟེར། ད་སྒྲ་ལོག་དྲུག་ཟེར་དེ་བོད་པ་ནང་བཞིན་བྲིས་ཀྱི་འདུག་དབྱིན་ཇི་ཡིན་ན་དྲུག་དེ་སྔོན་ལ་བྲི་དགོས་ཡོད་ཀྱི་རེད། ཞིབ་ཕྲ་ལ་བྱས་པ་ཡིན་ན་སྒྲ་ལོག་ལྔ་དང་H་གཅིག་དང་དྲུག་ཟེར་གྱི་ཡོད་རེད། གང་ལྟར་H་ཧའོ་ཟེར་དེ་ལ་ཡང་སྒྲ་ལོག་ཅིག་བརྒྱབ་ཐུབ་པ་ཡོད་པ་ཡིན་ཙང་། སྒྲ་ལོག་དྲུག་ཟེར་བྱས་ན་མ་འགྲིག་པ་གང་མེད་པ་འདྲ་བ་ཅིག་རེད། སྒྲ་ལོག་ལྔ་དྲུག་ག་རེ་ཡིན་ན་དེ་ལ་བོད་སྐད་ནང་ལོགས་ལ་ག་ཟེར་ནས་ལབ་ཡོད་ན་འགྲིག་གི་ཡོད་རེད། What ཟེར་དེ་ག་རེ་བྱེད། Where གང་ན། When ག་དུས། How གང་གིས། Why གང་ཕྱིར། How ག་འདྲ་བྱས་ནས་ཟེར་གྱི་ཡོད་རེད་བ། ད་འདི་དྲུག་པོ་དེ་གསར་འགྱུར་ཙམ་མ་ཡིན་པར་སྤྱིར་བཏང་གི་མི་གཅིག་གི་སྐད་ཆ་ཆ་ཚང་བ་ཅིག་བཤད་ཡ་ལ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཧ་གོ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། གསར་འགྱུར་བཤད་པ་ཡིན་ན། བྲིས་པ་ཡིན་ན། ག་རེ་བྱས་པ་ཡིན་ན་ཁོ་དེ་ཚེ་སྤུས་ཀ་འདྲ་བ་དང་མ་འདྲ་འདྲ་འདྲ་ཅིག་ཆ་ཚང་བ་འདྲ་བ་ཅིག་ཡང་བསྐྱར་འཕྲོས་དོན་གྱི་དྲི་བ་མང་པོ་དྲི་ན་མི་དགོས་ཡ་ཅིག་ཡོང་གི་ཡོད་རེད་ཟེར། འདི་ངས་ངོ་སྤྲོད་ཞུ་དགོས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ད་དེང་སང་ང་ཚོ་ཕལ་ཆེ་བ་དེ་གསར་འགོད་པ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གསར་འགྱུར་བཀོད་སྟངས་དང་བཤད་སྟངས་ཀྱི་ཆ་ནས་ཏོག་ཙམ་གྱི་འགྲོ་སྟངས་འདྲ་ཤེས་པ་ཡིན་ན། ལག་ཆ་གི་ཆ་ནས་ད་དེང་སང་མཐུན་རྐྱེན་ཆེན་པོ་ཡོད་བསྡད་པ། དེང་སང་ང་རང་ཚོ་མི་དཀྱུས་མ་གཅིག་ལ་ཡོད་བསྡད་པའི་གི་པར་ཆས་དང་བརྙན་ལེན་ས། སྒྲ་ལེན་ས། བཟོ་བཅོས་རྒྱབ་ཡ། ཨེ་ཌིཊ་ཟེར་གི་རེད་བ། བྱེད་ཡ་གི་དེ་ཚོ་དེ་ལོ་30་གི་སྔོན་ལ་བྱས་པ་ཡིན་ན་འཛམ་གླིང་གི་གསར་འགྱུར་ཆེ་ཁག་དེ་ཚོ་གི་གསར་འགོད་པ་གྲགས་ཅན་དེ་ཚོ་ལ་ཡང་མེད་བསྡད་ཡ་གི། ད་ལྟ་ང་ཚོ་མཐུན་རྐྱེན་ཞུ་ཡོད་རེད་བ། དེ་ཡིན་ཚར་དུས་གསར་འགྱུར་བཀོད་སྟངས་དེ་མཚན་ཉིད་འདྲ་བོ་ག་རེ་ཚང་དགོས་ཀྱི་ཡོད་མེད་དེ་ཧ་ཅིག་གོ་བ་ཡིན་ན་དེ་གནད་འགག་ཡོད་རེད། དེ་ཡིན་དུས་འདི་ག་དྲུག་དེ་གནད་འགག་ཆེན་པོ་རེད། ད་ག་དྲུག་ཟེར་ཡ་དེ་ནི་དབྱིན་ཇི་གི་སྒྲ་ལོག་ལྔ་དང་H་གཅིག་དང་དྲུག་དེ་རེད་མ་གཏོགས་བོད་པ་ལ་དེ་ལས་ཕུན་སུམ་ཚོགས་པ་ཡོད་རེད། ག་མང་ཡོད་རེད། དཔེར་ན་where གང་ན་ཟེར་ཡ་དེ་ལ་བརྡ་སྤྲོད་ཀྱི་འགྲོ་སྟངས་དང་བསྟུན་ནས་བཤད་པ་ཡིན་ན། བྱ་བའི་ཡུལ། བྱེད་པའི་ཡུལ། ཡང་ན་ལས་ཀྱི་ཡུལ་ཟེར་གཅིག་གི་ཡུལ་ལ་གཉིས་ཡོང་གི་རེད་བ། དེ་ག་ནང་བཞིན་ག་ཚོད་ཟེར་བ་འདྲ་བོ། ས་འགུལ་བརྒྱབ་ནས་མི་ཤི་ཤི་ཟེར་ན་ག་ཚོད་ཟེར་ཡ་དེ་ཚོ། ད་ང་ཚོ་ལ་ག་བརྒྱད་ཡོད་རེད། དབྱིན་ཇི་ལ་སྒྲ་ལོག་ལྔ་དང་H་གཅིག་དང་དྲུག་རེད། ད་སྐད་ཆ་ག་འདྲས་ཅིག་བཤད་པ་ཡིན་ན། གནས་ཚུལ་ག་འདྲས་ཅིག་སྤེལ་བ་ཡིན་ན། འདི་དྲུག་དེ་ཐོག་ལ་མཉམ་པར་བཞག་ནས་ཐུགས་སྣང་གནང་ནས་དེ་ཞུས་པ་ཡིན་ན་དེ་གནད་འགག་ཅིག་ཡོད་རེད་ཟེར། འདི་གི་ནང་ལོགས་ནས་ད་གང་ཕྱིར་ཟེར་ག་རེ་བྱས་ནས་why ཟེར་གྱི་ཡོད་རེད་བ། ད་དེ་ཚོ་ཡིན་ན་ཡང་ཏོག་ཙམ་ང་ཚོ་དོ་སྣང་གནང་དགོས་ཡ་འདྲ་བོ་རེད། གསར་འགོད་པ་གིས་ད་འདི་དྲུག་ཀ་དེ་གསར་འགྱུར་ཚང་མ་ལ་དུས་གཅིག་ཏུ་ཚང་དགོས་པའི་སྐད་ཆ་དེ་མ་རེད། གང་ཚང་ཆོག་པ་དང་ཚང་ཐུབ་ཡོད་པ་དེ་ངེས་པར་དུ་ཚང་དགོས་ཡ། མི་གཅིག་བསད་ཤག་ཟེར་ན་ག་རེ་བྱས་ནས་བསད་ཡོད་པ་དེ་ལམ་སང་གསར་འགོད་པས་ཤེས་ཀྱི་མ་རེད་བ། དེ་ལྟར་དེ་ཡིན་དུས་གང་ཕྱིར་ཟེར་དེ་ལམ་སང་ལབ་ཐུབ་ཀྱི་མ་རེད་དེ། ལབ་ཐུབ་པའི་རིགས་དེ་ཚོ་ཚང་མ་དེ་ཚང་དགོས་ཡ་དེ་གནད་འགག་རེད་ཟེར། ང་རང་ཚོ་ཕ་སྐད་ལ་སྐད་ཆ་རྩ་ཚང་ལ་མ་ཚང་ལ་མགོ་ཡོད་ལ་མེད་ལ་མགོ་ཆེ་གཞུག་སྡོམ་བྱེད་ཀྱི་ཟེར་ཡ་ཆོག་རེད་བ། ད་དེ་འདྲའི་མ་ཡོང་བ་ཞིག་བྱེད་དགོས་ཡོད་པ་ཡིན་ན། ག་དྲུག་དེ་གནད་འགག་རེད། དེ་ཡིན་ཚར་དུས་དེ་གསར་འགྱུར་གྱི་གལ་གནད་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་གསར་འགྱུར་གྱི་དགེ་མཚན། དོན་ཚན་གསུམ་ལ་བགོས་པའི་གི་གསུམ་པ་གསར་འགྱུར་གྱི་དགེ་མཚན་གྱི་སྐོར་དེ། སྤྱིར་བཏང་ནས་གཞི་འདྲ་ཅིག་བཤད་བཞག་ན་འགྲིག་ས་རེད་བསམ་གྱི་འདུག་ད་སྤྱིར་བཏང་གི་མཐའ་ཡས་པ་རེད། མགོ་སྐོར་མི་ཐེབས་པ། གསར་འགྱུར་དེ་ཡག་པོ་ཅིག་དང་གསར་འགྱུར་ཚད་ལྡན་དང་དུས་ཐོག་ལ་བལྟས་ཡ་ཡིན་ན་མི་གི་མགོ་སྐོར་མི་ཐེབས་ཡ་ལ་ཁྱད་པར་ཡོད་རེད་ཟེར། གྱོང་གུན་མི་ཕོག་པ་ལ་ཡང་ཁྱད་པར་ཡོད་རེད་ཟེར། ཨ་ནི་གོ་སྐབས་གསར་པ་རྙེད་པ་དེ་འདྲ་ལ་ཡང་ཕན་གི་རེད་ཟེར། ཨ་ནི་ཉེན་ཁ་ཆེན་པོ་དེ་འདྲ་ལ་གཡོལ་ཐུབ་ཡ་ལ་ཡང་གསར་འགྱུར་གྱིས་ཕན་ཐོགས་བྱེད་ཀྱི་ཡོད་རེད་ཟེར། མདོར་ཚུར་སྦྱར་བ་ཡིན་ན་བྱ་བའི་ཆ་ལ་རྨོངས་པ་མི་འགྱུར་བ། གང་ལྟར་ཁོ་གི་ལམ་སྟོན་ཅིག་དང་སོ་སོ་ལ་བསམ་བློ་བཏང་ས་འདྲ་བོ་ཅིག་སྔོན་ནས་ཁོ་ཧ་གོ་ཐུབ་ཡ་ཅིག་ལ་ཁྱད་པར་ཡོང་གི་ཡོད་རེད་ཟེར། ད་གསར་འགྱུར་གྱི་དགེ་མཚན་འདྲ་བོ་དེ། གསར་འགྱུར་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་ད་ངས་ཆུང་ས་འདྲ་བོ་ཅིག་ནས་བཤད་པ་ཡིན་ན་ང་བསྡད་ས་གི་ས་ཆ་ནས། ཞོགས་པ་ཡར་ལངས་ཡོང་དུས་གསར་འགྱུར་གལ་ཆེ་ཆུང་གི་ཁ་ནས་ད་ཁོ་ཡོང་གི་རེད་བ། ཡིན་ན་ཡང་ལམ་ཁ་ག་རེ་ལ་ཉེན་ཁ་ཆེ་བ། མོ་ཊ་འདྲ་བོ་རྡེབ་འདྲ་མི་འདྲ་བྱེད་དུས་ནས་འགྲོ་ཐུབ་མ་རེད་བ། ག་བ་འགག་བསྡད་ཡོད་བ། དེ་ཉིན་མོ་གནམ་གཤིས་ག་འདྲ་ཡོད་བ། ཆར་པ་བཏང་གི་ཡོད་དམ་མེད། ད་དེ་སྐར་མ་5་ཙམ་སོང་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྟན་གི་འདུག་བ། དེ་གི་ཕན་ཞེ་པོ་ཐོགས་ཡོད་རེད། ག་རེ་ཟེར་ན་ཞོགས་ཀས་མི་ཚང་མ་ལས་ཀ་འགྲོ་དགོས་རེད་བ། འགྲོ་བའི་སྐབས་སུ་ལམ་ཁ་ག་ནས་འགྲོ་གི་ཡོད་བ། ཧ་མ་གོ་ནས་ལམ་ཁ་འགག་བསྡད་ས་ཅིག་སོང་ཡིན་ན་དེ་ར་ལྷག་འགྲོ་གི་རེད་བ། ལས་ཀ་སླེབས་མ་རེད་བ། དེ་ག་ནང་བཞིན་ཆར་པ་བཏང་གི་ཡོད་བ་ཧ་མ་གོ་བ་ཡིན་ན་ཉི་གདུགས་དང་དེ་འདྲའི་གྲབས་སྒྲིག་མེད་འགྲོ་དུས་ཁོ་ཆར་པ་གི་ཉེན་ཁ་ཡོད་པ་ཡིན་ཙང་། འོ་དེ་ཉི་མ་གཅིག་གིས་དེ་ཡང་བསྐྱར་ཡང་བསྐྱར་བསྟན་གི་རེད་བ། དེ་མཚོན་པའི་ཨ་ནི་དམག་འཁྲུག་དང་མུ་གེ་དང་ནད་ཡམས་ཡོང་གི་ཡོད་མེད་ལ་སོགས་པ་ད་གསར་འགྱུར་འདྲ་མི་འདྲ་བྱུང་ར། འོ་དེ་ཚོ་གིས་འགྲོ་བ་མི་ལ་ཕན་བདེ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་བསྐྲུན་གི་ཡོད་རེད། ད་ངས་མདོར་བསྡུས་ཀྱི་ཤོད་འགྲོ་བཞག་ཡིན། ཁྱེད་རྣམ་པས་འདི་ཚོ་ལ་གཟིགས་རྒྱག་པ་ཡིན་ན། ང་ཚོའི་ཕ་ཡུལ་ནས་དྲིན་བཙོང་བ་དྲིན་སློང་བ་ཟེར་ཆོག་གོ། དྲིན་གཟོ་བཏང་ས་འདྲ་བོ་ཅིག་ས་བོན་འདྲ་བོ་ཏོག་ཙམ་ཅིག་ཡོད་ཡིན་ན་ནི་ང་རང་ཚོ་མི་ཟེར་ཡ་དེ་ཁོ་རྣམ་དཔྱོད་ཀྱི་རང་བཞིན་ཅིག་ཡིན་ཚར་དུས་དེ་ནས་ཕར་འཕྲོས་ནས་མང་པོ་ཅིག་རང་བཞིན་གྱིས་ཧ་གོ་ཐུབ་ཡ། འགྲེལ་བཤད་ཐུབ་ཡ་རྒྱབ་ནས་མི་དགོས་ཡ་ཅིག་རེ་བ་དེ་ཡིན་དུས་ངས་མང་པོ་ཞུ་ཡ་གི་དེ་བྱེད་ཀྱི་མིན། དེ་ནས་རྩ་བའི་གི་ས་བཅད་གཉིས་པ་གི་བཟོ་འདྲ་བོ་ཅིག་ཡིན། དེ་ནས་གསར་འགྱུར་རྫུན་མ་དང་འབྲེལ་བའི་སྐོར་ལ་ཏོག་ཙམ་ཅིག་ཞུ་བ་ཡིན་ན་དེ་གི་ཡང་ཐུགས་ཕན་ཕྲ་ལ་ཕྲན་བུ་གསོས་གི་ཡོད་ན་ཅི་ཤེས་བསམ་སོང་། གསར་འགྱུར་རྫུན་མ་དེ་ལ་དབྱེ་ན་བརྒྱུད་ལམ་དང་འགོག་ཐབས་གཉིས། གསར་འགྱུར་རྫུན་མ་ལ་དབྱེ་ན་ཟེར་ཡོད་མ། ད་ངས་མར་བཤད་ཡོང་དུས་ས་བཅད་འདྲ་ཅིག་སྒོ་ནས་བཤད་ཡོང་དགོས་རེད་པ། ད་ངས་བཤད་པའི་རིམ་པའི་གི་ས་བཅད་དེ་འདི་ན་བྲིས་ཡོང་བ་རེད། ད་མ་གཏོགས་ཡང་བརྒྱུད་ལམ་འདི་གསར་འགྱུར་རྫུན་མ་རེད་ཟེར་ན་དེ་འགྲིག་གི་མ་རེད་པ། གསར་འགྱུར་རྫུན་མ་འདི་བཤད་ཡོང་དུས་འོ་ནི་ཁོ་དེ་བརྒྱུད་ལམ་འདྲ་བོ་དེ་གཅིག་བཤད་དགོས་ཀྱི་འདུག་འོ་ནི་གསར་འགྱུར་རྫུན་མ་དེ་འགོག་ཐབས་སྐོར་ལ་གཅིག་དང་གཉིས་བཤད་དགོས་ཀྱི་འདུག་ད་བརྒྱུད་ལམ་དེ་གསར་འགྱུར་གྱི་བརྒྱུད་ལམ། སྤྱི་བཏང་གི་གསར་ལམ་མང་པོ་ཅིག་གི་ནང་ལོགས་ནས་རྫུན་ས་རེ་སུ་རེ་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་གསར་འགྱུར་རྫུན་མ་ཡོང་ས་གི་བརྒྱུད་ལམ་ཆེ་ཤོས་དང་ཛ་དྲག་འདྲ་བོ་ཆགས་བསྡད་ཡ་དེ་ག་རེ་ཟེར་ན་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་དེ་ཚོ་ཕེ་སི་བུག་དང་། ད་ལྟ་ནི་ང་ཚོ་འདི་ཏ་འཕྲིན་དང་ཨིན་སི་ཊ་གྷི་རམ་དང་སྐད་འཕྲིན་ལ་སོགས་པ། འོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ནི་ལྷག་པར་དུ་ད་ལྟ་ཚོགས་པ་མང་པོ་ཡོད་བསྡད་པ་དེ་ཚོ་གི་ནང་ལོགས་ལ་ད་གཏམ་ངན་ལ་སོགས་པ་ད་དེ་ཚོ་དེ་གསར་འགྱུར་རྫུན་མ་གི་བརྒྱུད་ལམ་ཆགས་བསྡད་ཡོད་རེད། ཁྱབ་པར་བྱེད་ས་གི་ལམ་ཁ་འདྲ་བོ་དེ། གསར་འགྱུར་དངོས་གནས་ཡིན་ན་ཁོ་དེ་ལམ་ཁ་གཅིག་པ་རེད་དེ། ད་གསར་འགྱུར་རྫུན་མ་ཡོང་ས་གི་ལམ་ཁ་དེ་དེ་ཚོ་རེད། ད་གསར་འགྱུར་རྫུན་མ་ང་ཚོ་འགོག་ཐབས་འདྲ་བོ་ག་ཡོད་རེད། ད་འགོག་ཐབས་ཟེར་དུས་རྦད་དེ་དེ་ཚོ་ནང་ལོགས་ལ་མ་ཡོང་ཡ་ད་འགོག་ཐུབ་ཡ་གང་ཡོད་མ་རེད། སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་བརྒྱུད་ལམ་ནང་ལོགས་ལ། རྒྱལ་ཁབ་འདྲ་བོ་ཚོགས་པ་ཆེན་པོ་འདྲ་བོ་གི་ཤུགས་བརྒྱབ་ན་ད་དེ་ཚོ་དེ་ཚོ་ཉུང་རུ་བཏང་ཐུབ་ཡོད་ན་གང་ཞིག་མ་གཏོགས་གི། མི་སྒེར་རེ་རེ་གཉིས་རེ་གི་དེ་ཚོ་བཀག་ བཀག་ཐུབ་ཡག་གི་ཡོད་མ་རེད། ད་སོ་སོ་ལ་དེ་གི་ཅིག་གནོད་པ་མ་ཐེབས་ཡག་གི་འགོག་ཡག་གི་ཐབས་ཤེས་འདྲ་བོ་ག་རེ་ཡོད་རེད་ཟེར་ཡོང་དུས། དང་པོ་གསར་འགྱུར་རྫུན་མ་ངོས་འཛིན་བྱེད་ཐབས་ཟེར། གསར་འགྱུར་རྫུན་མ་ཡིན་ན་དེ་ངོས་ཟིན་ཡག་གི་ཐབས་ཤེས་ཅིག་བྱས། གནོད་པ་འགོག་ཐབས། ཕྱོགས་མང་པོ་ཅིག་ནས་དེ་གཉིས་འདྲ་བོ་འདྲ་བོ་ཆགས་ཡོང་གི་འདུག་ཡིན་ན་ཡང་ངས་ས་བཅད་འདྲ་བོ་གཉིས་བགོས་ནས་མར་ཞུ་ཡག་གི་ཐབས་ཤེས་འཚོལ་གྱི་ཡོད། དེ་ནས་གསར་འགྱུར་རྫུན་མ་ངོས་འཛིན་བྱེད་ཐབས་དེ་ལས་ད་དོན་ཚན་འདྲ་བོ་ཅིག་གི་དྲུག་བདུན་གྱི་ངས་དབྱེ་བ་འདྲ་བཤད་ཀྱི་ཡོད། དེ་ལས་ལྷག་པ་དེ་འདྲ་སྤྱིར་བཏང་གི་རྣམ་གྲངས་མང་པོ་རེད་དེ། དེ་ལས་གལ་གནད་ཆེ་བ་དེ་འདྲ་ཡོད་སྲིད་པ་རེད། ངས་ཐོབ་རྒྱ་བགོ་རྒྱ་ལས་བཟོས་པ་ཡིན་དུས་ཞིབ་ཚགས་པོ་ད་དེ་འདྲ་བྱུང་ཡོད་མ་རེད་བ། དངོས་གནས་བྱས་པ་ཡིན་ན་འདི་ཉི་མ་མང་པོ་ལ་མི་མང་པོ་གི་མཉམ་རུབ་བྱས་ནས་འདི་ཚོ་ཡག་པོ་ཅིག་བཟོས་པ་ཡིན་ན། ཁ་ཤས་ཅིག་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ངས་ད་ལྟ་དེ་གི་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲའི་བཟོ་ཡ་ཡོད་རེད། དེ་འདྲའི་བཟོ་དགོས་རེད་ཟེར་ཡ་གི་ཀུན་སློང་བྱེད་ས་འདྲ་བོ་ཅིག་ཡིན། གསར་འགྱུར་རྫུན་མ་ཡིན་མིན་ག་འདྲས་ཟེར་ནས་བལྟ་དགོས་རེད། གསར་འགྱུར་རྫུན་མ་ག་འདྲས་ཟེར་ནས་ངོས་ཟིན་གྱི་རེད་ཟེར་ཡ་ཡིན་ན། དང་པོ་ཁོ་གསར་འགྱུར་ཅིག་བཏང་ཡོང་གི་ཡོད་པ་ཡིན་ན། སོ་སོ་སྒེར་ལ་བཏང་ཡོང་གི་ཡོད་པ་ཡིན་ན། ཚོགས་པ་ལ་བཏང་ཡོང་གི་ཡོད་པ་ཡིན་ན། སོ་སོ་ངོ་དེབ་ལ་སོགས་པ་ནང་འགྲོ་བའི་སྐབས་སུ་མི་གཞན་པ་གིས་བརྒྱུད་སྤེལ་བྱས་མཐོང་བ་ཡིན་ན་རེད། འབྲེལ་མཐུད་དེ་རྫུན་མ་ཡིན་མིན་བལྟ་དགོས་རེད་ཟེར། འདི་འབྲེལ་མཐུད་ཟེར་དེ་གཞན་དག་གི་དོན་དག་མིན། གསར་འགྱུར་ཅིག་བཀོད་ཡོད་ན་དེའི་ནང་ལོགས་ལ་ཁོ་བརྗོད་གཞི་ལྟེ་བ་འདྲ་བོ་གཅིག་ཡོད་རེད། དེ་ཡིན་པའི་རྒྱུ་མཚན་འདྲ་བོ་ཡོད་རེད། ནི་པར་རིས་འདྲ་བོ་ཡོད་རེད། བརྙན་འདྲ་བོ། ཁོ་ཕྱོགས་མང་པོ་ཅིག་ནས་ཁོས་བརྗོད་གཞི་གཅིག་གཏན་ལ་ཕབ་ཟིན་ན་མི་འདུག་མི་ལ་བརྡ་སྤྲད་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ཚོ་བར་ལ་ཁོ་འབྲེལ་བ་འདུག་བས། ཁོས་སྐད་བརྒྱབ་པའི་སྐད་ཆ་དེ་དང་དེའི་གི་གྲོགས་སུ་བེད་སྤྱོད་བཏང་བཞག་པའི་པར་རིས་དེ་གཉིས་དེ་ཁོ་འབྲེལ་བ་སྐྱེས་འདུག་བས། བརྙན་དེ་དང་དེ་གཉིས་དེ་འབྲེལ་བ་འདུག་བས། ཁོས་འབྲེལ་བ་འདྲ་ཅིག་མཐུད་ནས་ཁོ་རྒྱུ་མཚན་འདི་འདི་འདི་ཟེར་མང་པོ་ཅིག་དེར་མཐུད་ཡོང་གི་ཡོད་རེད་བ། འོ་དེ་ཚོ་བར་ལ་འབྲེལ་བ་ཡོད་མེད། འོ་དེ་གཅིག་བལྟ་དགོས་རེད་ཟེར། གཉིས་པ་དེ་ནང་དོན་གོ་ནོར་ཐེབས་པ་ཞིག་ཡོད་མེད་བལྟ་དགོས་རེད་ཟེར། ཁ་ཤས་ཀྱིས་གསར་འགྱུར་ཁོ་རང་རྩ་བའི་ཆ་ནས་ཀྱི་བརྒྱ་ཆ་ནས་མང་བ་ཅིག་བདེན་པ་ཡིན་ན་ཡང་། དེའི་ནང་ལོགས་ལ་ཡང་ཕ་རོལ་པོ་གོ་ནོར་ཐེབས་ཡག་གི་ཐབས་ཤེས། ང་ཚོ་གོ་ནོར་ཐེབས་ཟེར་གྱི་ཡོད་རེད་བ། རང་བཞིན་གོ་ནོར་ཐེབས་པ་ཡོད་གི་རེད་དེ། མི་རྐྱང་བ་དང་ཆབ་སྲིད་པ་དེ་ཚོ་གི་རྐང་བཙུགས་ནས་གོ་ནོར་ཐེབས་བཅུག་གི་ཡོད་རེད་བ།